ཆེ། ད་དེ་རིང་ཐད་ཀར་རྒྱང་སྲིང་ནང་ལ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ། སྤྲེའུ་ཁམས་པ་རང་ཉིད་སོ་སོ་འདྲ་བོ་བྱས་ན་གང་ཚེ་ཡ་སྤྲེའུ་ཁམས་པ་ཅིག་ཡིན་པའི་ཆ་ནས། ད་རིང་ཡ་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། དེ་ཡིན་ཨ་ནི་ཚང་མ་ལོ་ལ། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་ཚང་མ་ལོ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཅེས་ནས་ཞུ་ཡ་ཡིན། ད་ང་ཚོ་སྤྱི་ཚོགས་ནང་ལ་དང་དེ་རིང་ཉིན། ཨ་ནི་མི་གཅིག་གི་མིང་གཅིག་དྲངས་བྱས། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་འཕྲིན་ལས་རིན་ཆེན། ཨ་ནི་སྤྲེའུ་ཁམས་པ་རེད་བྱས་བྱས། གཅིག་གིས་སྤྱི་ཚོགས་ནང་ལ་རྒྱ་གྲགས་བོད་གྲགས་བྱས་བྱས། པ་བ་མཐོན་པོའི་སྒང་ནས་ཡར་སོང་བྱས་ཕེབས་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་རེད་ད། དེ་ནང་ནས་གཙོ་བོ་ད་ང་རང་ཚོ་ལས་ཀྱི་སྣེ་མོ་བ་དབུ་ཁྲིད་སྒང་ལ་ཡར་ཞུས་བསྡད་མཁན་ཚོ་གས་འདུག་ཟེར། འཕྲིན་ལས་རིན་ཆེན་ཟེར་མཁན་གང་ཟག་འདི། ཨ་ནི་སྤྲེའུ་ཁམས་པ་རེད་བྱས་བྱས་སོང་བྱས་ཕེབས་བསྡད་ཀྱི་ཡོད་རེད། ད་འདི་རྣམ་པ་ཚོ་དགོངས་པ་བཞེས་བྱས་རྣམ་པ་ཚོ་འདུག་བསམ་བློ་ཅིག་བཏང་པ་ཡིན་ན་ག་རེ་བྱས་ནས་བཤད་ཀྱི་ཡོད་ན། དེ་ལ་ཡ་རྒྱུ་རྐྱེན་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡོད་ན་བསམ་ས་འདྲ་བོ་ཅིག་དྲན་མ་ཆོག་པ་དེ་འདྲ་ཡོད་མ་དྲན་དགོས་ཀྱི་ཡོད་རེད། དེ་ལ་ཡ་དཔྱད་ཞིབ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཆབ་སྲིད་དང་སྦྲགས་བྱས་ལས་ཀ་ག་རེ་འདྲ་བོ་བྱས་པ་ཡིན་ན་འདྲ། བཀའ་མོལ་ག་རེ་འདྲ་བོ་གསུང་གི་ཡོད་ན་ཆབ་སྲིད་དང་སྦྲགས་བྱས་ཁྲིད་འགྲོ་གི་ཡོད་རེད། མཉམ་དུ་ལ་རེད་བ། ད་ང་ནམ་ཞུ་དུས་རྒྱུན་ནས་བཤད་བསྡད་དགོས་ཡ་དེ་ང་ཚོ་བོད་པ་ནང་པའི་ཆོས་ཀྱི་རྗེས་འབྲང་པ་ལས་རྒྱུ་འབྲས་གཉིས། ཨ་ནི་ཁས་ལེན་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། ཏན་ཏན་ཁོ་ར་ད་ང་རང་ཚོ་གི་བསོད་ནམས་འདི་ཉམས་འགྲོ་གི་ཡོད་པའི་བཟོ་འདྲ་པོ། འདི་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། གང་ཟེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ལ་ཡར་ཕན་པ་གི་ཕྱག་ལས་གནང་ཡ་དང་སྤྱི་ཚོགས་ལ་ཡར་ཕན་པ་གི་བཀའ་མོལ་གནང་ཡ་དེ་ཚོ་ཉུང་ཙམ་ཟེར་ད་སྤྱི་ཚོགས་ལ་ཡར་དགྲ་ཤ་ལེན་ཡ་གི་ཨ་ནི་ཕྱག་ལས་དང་སྤྱི་ཚོགས་ལ་ཡར་དགྲ་ཤ་ལེན་ཡ་གི་ངོ་བོ་དེ་སྟོན་བྱེད་མང་ཙམ་ཅིག་འགྲོ་གི་ཡོད་པས་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཟིགས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་ལྷག་བསམ་རྣམ་དག་གིས་བོད་སྤྱི་པ་རང་དང་བོད་མི་རིགས་རང་ལ་ཡ་བསམ་བློ་བཏང་ནས་བཀའ་མོལ་གནང་བསྡད་མཁན་གང་ཟག་སུ་འདྲ་བོ་བྱས་ན་གང་ཟག་འདི་ལ་ཡ་རི་ཡ་དང་གང་ཟག་འདི་ལ་ཡ་ནག་པོ་བཟོ་ཡ་གི་འབད་བརྩོན་རབ་དང་རིམ་པ་ཞིག་ཕྱིན་པ་རེད། འདི་ངས་ཡང་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་གནས་ཚུལ་མང་པོ་ཞིག་འཕྲད་པ་རེད། མཐའ་མ་ཐབས་ཤེས་དེ་རུ། གནས་ཚུལ་དེ་གཙང་མ་ཡིན་པའི་བཟོ་འདྲ་མེད་པའི་བཟོ་འདྲ་གང་ལྟར་ད་མི་མང་གི་ཁ་དེ་ཡིན་འདུག་སྐབས་ཅིག་བཞག་བཞག་པ་རེད། སོང་ཙང་ད་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོས་སྤྱི་འཐུས་གྲོས་ཚོགས་ནང་ལོགས་གཟིགས་བསྡད་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་གི་ངར་ཤུགས་ཆེན་པོ་དང་། དེ་འདྲའི་སྒང་ནས་བཀའ་མོལ་གནང་བསྡད་མཁན། ད་འདུག་གཟིགས་བསྡད་པ་ཡིན་ན་གང་ཟག་གཉིས་མ་ཞིག་མཐོང་ཡ་ཞེ་དྲག་ཞེ་དྲག་ཞིག་ཡོད་མ་རེད། ད་ཡང་འདི་གི་ངོ་བོ་འདི་ངེད་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཞན་པ་འདི་ཚོ་ཡོད་མ་རེད་པ་འདི་ཞུ་གི་མེད་ད། གཅིག་གི་སྐད་ཤུགས་མཐོན་པོ་དང་། གཅིག་གི་ག་ལབ་དགོས་རེད་ད་གཅིག་གི་ཕ་གའི་ནང་ལོགས་ལ་ཡ་འཁྲུག་པའི་གི་ངོ་བོ་འདྲ་བོ་བྱས་བྱས། གཅིག་གི་བཀའ་མོལ་གནང་བསྡད་མཁན་མི་རེ་ཟུང་གཅིག་མི་ཞིག་ཡོད་མ་རེད། སོང་ཙང་ད་ང་ཚོ་གི་ཚོད་དཔག་རེད་བ། ཚོད་དཔག་དེ་ཁྱད་མེད་མ་སོང་ཚོད་དཔག་ཐིག་འགྲོ་གི་རེད། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ནམ་ཞག་དུས་རྒྱུན་དུ་ནས་བོད་སྤྱི་པ་གཅིག་དང་བོད་མི་རིགས་གཅིག་དང་། བོད་རྒྱལ་ཁབ་ལ་ཡ་བསམ་ཤེས་ཅིག་བྱས་བྱས། ཨ་ནི་ཡ་གཅིག་གི་ཕྱག་ལས་གནང་བྱས་བཀའ་མོལ་གནང་བསྡད་མཁན། སྤྱི་འཐུས་ད་མཁན་པོ་ཀ་དག་དངོས་གྲུབ་དང་། ཨ་ནི་དགེ་བཤེས་གོ་བ་ཚང་བློ་བཟང་དཔལ་ལྡན་གཉིས། ད་ཁོ་རང་གཉིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་གི་རྣམ་པ་ཚོ་གིས་གཟིགས་བསྡད་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། སོང་ཙང་ད་རེས་ཡ་འཕྲིན་ལས་རིན་ཆེན་དང་སྦྲགས་བྱས་འཕྲིན་ལས་རིན་ཆེན་ཡ་སྤྲེའུ་ཁམས་པ་རེད་བྱས་ནས་བཤད་ཡོང་དུས། སྤྱི་ཚོགས་ནང་ལོགས་ལ་སྤྲེའུ་གི་ཨི་མེཇ་ལབ་དགོས་ར་སྤྲེའུ་གི་ཆེ་མཐོང་ཅིག་ཡོད་རེད་བ། དེ་ལ་ཡ་ནག་ཉེས་བསྐུར་ཡ་ལ་འབད་བརྩོན་དེ་ལ་ཡ་བསུབ་ཡ་ལ་འབད་བརྩོན། ད་འདི་གསལ་པོ་ཞེ་པོ་ཅིག་རེད་བསམ་ས་རུ་ཞིག་དྲན་གྱི་ཡོད་མ་གཏོགས་ཅིག་གིས་འཕྲིན་ལས་རིན་ཆེན་ཁོ་རང་གང་ཟག་གཅིག་འདི་གི་མིང་གཅིག་བོས་བྱས་ཁོ་རང་གི་ཕྱག་ལས་གནང་ཕྱོགས་འདི་འདྲའི་སྒང་ལོགས་ལ་འགྲེལ་བཤད་བསྐྱོན་པ་ཡིན་ན་ཁོ་ཡང་དག་པ་རེད་མ་གཏོགས་ཅིག་གིས་འཕྲིན་ལས་རིན་ཆེན་ཅིག་གི་མིང་གཅིག་བོས་བྱས་ནི་ཁོ་རང་སྤྲེའུ་ཁམས་པ་རེད་བྱས་ནས་བཤད་ཡོང་དུས། འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་སྤྲེའུ་ཡོངས་རྫོགས་ཀྱི་ཆེ་མཐོང་ཅིག་ཡོད་ར། དེའི་སྒང་ལོགས་ལ་ནི་ནག་ཐིག་ཅིག་བཀོད་ཡ་གི་ འབད་བརྩོན་ཅིག་བྱས་ནས་འགྲོ་བསྡད་དགོས་རེད། ད་ང་ནམ་ཞག་དུས་རྒྱུན་ནས་བཤད་བསྡད་ཡ་དེ་ད་རིང་ང་ཐད་ཀར་རྒྱང་སྲིང་ནང་ལོགས་ལ་སྤྲེའུ་མི་ཅིག་ཡིན་པའི་ཆ་ནས་ཨ་ནི་བསམ་ཚུལ་ཅིག་བཤད་ག་སླེབས་ཡོད་ཅེས་ནས་བཤད་ཡོང་དུས། ད་ང་རང་ཚོ་སྤྲེའུ་མི་མང་ཚོ་ཨ་ནི་ག་ཚོད་བར་དུ་གཉིད་ཁུག་བསྡད་ཀྱི་རེད་བ། ད་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་སྐད་ཆ་ཡོང་སྟངས་ཅིག་ཡོད་རེད་བ། སྐད་ཆ་འདི་ཞིབ་འཇུག་མཐར་ཕྱིན་བྱས་བྱས་ཨ་ནི་མི་མང་དཀྱིལ་ལ་རྒྱུ་མཚན་དང་ལྡན་པའི་ཐོག་ནས་དཔང་རྟགས་དང་ལྡན་པའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། ཞིབ་འཇུག་མ་བྱས་པ་བྱས་བྲེལ་ལག་ཁྲོད་བྲེལ་ལག་བྱས་བྱས་ཐོན་པ་ཡིན་ན་ཨ་ནི་མ་འོངས་པ་ལ་དེ་ལ་ཡ་མི་མང་ངོས་ནས་ནི་ཡིད་ཆེས་བྱེད་ཀྱི་མ་རེད་བྱས་བྱས་གསུངས་བསྡད་ཀྱི་ཡོད་རེད། གལ་ཏེ་རེད་བ་ཁོ་རང་གིས་ཞིབ་འཇུག་བྱས་པ་ཡིན་ན་ཁོ་རང་སྒེར་གཅིག་ཞིབ་འཇུག་བྱེད་ག་ཕེབས་པ་རེད་ཟེར་ན་ངས་འདིའི་རྩ་བ་རང་ནས་ངོས་ལེན་ཞུ་ཐུབ་མེད་རེད་བ། ཨ་ནི་ཁོ་རང་འདྲ་བོ་ཅིག་གི་ཡིན་ན་བདེ་སྲུང་ལྷན་ཁང་ལ་ཡ་བཀའ་ཅིག་བཏང་བྱས་བདེ་སྲུང་ངོས་ནས་ནི་ས་གནས་ཀྱི་ཨ་ནི་དོན་གཅོད་བརྒྱུད་བྱས་གང་ལྟར་འདུག་ཟེར་ཡ་ཞིབ་འཇུག་བྱས་ཡོད་ཀྱི་རེད། སོང་ཙང་ཞིབ་འཇུག་འདི་གི་བརྒྱུད་རིམ་ནང་ལོགས་ལ་ཞིབ་འཇུག་མཐར་གཅིག་ཏུ་ག་ཚོད་འདྲ་བོ་ཅིག་ཕྱིན་ཡོད་མེད་ད་མི་མང་པོ་ཅིག་གིས་གསལ་པོ་ཞེ་པོ་ཅིག་ཕོག་སྟེ་མཁྱེན་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་སྤྲེའུ་མི་མང་ཡོངས་རྫོགས་འདི་ལ་ཡ་སྨར་ཁམས་ཆེན་པོ་སེམས་ལ་ཡ་སྨར་ཁམས་ཆེན་པོ་ཞེ་པོ་ཅིག་བཟོས་བསྡད་ཡོད་རེད། སོང་ཙང་དེ་འདྲའི་བརྒྱུད་ནས་ད་རེས་བདེ་སྲུང་ནང་ལོགས་ལ་བདེ་སྲུང་བཀའ་བློན་ཨ་ནི་ཁོང་རྒན་སྒྲོལ་མ་ལགས་འདྲ་བོ་བྱས་ན་སྤྲེའུ་ཁམས་པ་རེད། སྤྲེའུ་ལ་ཞེན་ཁོག་ཡོད་མཁན་གཅིག་དང་སྤྲེའུ་ལ་ཡ་ཤ་ཚ་ཡོད་མཁན་གྱི་ཨ་ནི་བཀའ་བློན་གཅིག་རེད། སོང་ཙང་ད་རེས་ཡ་འཕྲིན་ལས་རིག་འཛིན་སྤྲེའུ་རེད་བྱས་ནས་ཨ་ནི་ཁོ་རང་དང་མཉམ་དུ་ལ་བདེ་སྲུང་བཀའ་བློན་དང་མཉམ་དུ་ལ་ཡ་འགོ་ཁྲིད་བྱས་བྱས་ཕྱག་ལས་གནང་བསྡད་མཁན་གང་ཟག་གིས་དེ་འདྲས་གསུང་གི་ཡོད་ན། ཨ་ནི་འདི་ཚོ་གྲས་སྒང་ལོགས་ལ་ད་སྤྲེའུ་གི་སྐུ་ཚབ་བྱས་བྱས་བཀའ་མོལ་གནང་ཐུབ་མཁན་ཨ་ནི་བཀའ་ཤག་ནང་ལོགས་ལ་སྐུ་ངོ་རྒན་སྒྲོལ་མ་ལགས་ལས་ལྷག་སུ་གཅིག་ཡོད་མ་རེད། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་ག་རེ་འདྲ་བོ་གནང་ནས་བཞུགས་ཀྱི་ཡོད་ན་བྱས་བྱས་སོ་སོ་ངོས་ནས་ནི་དྲི་བ་གཅིག་དོགས་པ་གཅིག་རེད་བ། དེ་ཡིན་དུས་ཙམ་པ་ད་རེས་མི་མང་ཚོ་ངོས་ནས་ནི་མཁྱེན་དགོས་ཡ་གཅིག་ནང་ལོགས་ལ། ད་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་རེད་བ། སྐྱབས་མགོན་རིན་པོ་ཆེ་དང་སྦྲགས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་རབ་དང་རིམ་པ་ཞིག་བྱུང་ཡོད་རེད། རབ་དང་རིམ་པ་ཞིག་བྱུང་ཡོད་རེད། ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ཚོགས་པ་སྒེར་གཅིག་གིས་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་རེད། ད་ཚོགས་པ་སྒེར་དེ་ག་འདྲས་ཡིན་མིན་དེ་ད་མང་པོ་ཅིག་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་དེ་ལ་ཡ་གོ་བ་རྒྱུ་མཚན་འདྲ་བོ་ཅིག་གང་ཡང་མཐོང་གི་མི་འདུག་རེད་བ། མིང་འདི་གྲངས་ཀ་འདི་ཚོགས་པ་སྒེར་བྱས་ཨ་ནི། ཁ་ཡོད་ངོ་ཡོད་ལག་ཡོད་ལ་མར་ཕྱིན་པ་ཡིན་ན་ཚོགས་པ་སྒེར་འདི་ཚོགས་པ་བཞི་གསུམ་བཞི་ཅིག་མ་གཏོགས་ཆགས་ཀྱི་མ་རེད། ཚོགས་པ་གཅིག་ནི་ཚོགས་པ་བཞི་གསུམ་བཞི་ཅིག་ནི་མི་གཅིག་གིས་ཨ་ནི་ཕར་བདག་འཛིན་བྱས་བསྡད་པ་མི་གཅིག་གིས་ཡར་འགོ་ཁྲིད་བསྡད་པ་འདི་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་ཅིག་བྱུང་ཡོང་དུས་ཙམ་པ་ད་ང་ཚོ་གི་divide and rule ལབ་ཀྱི་འདུག་བ། དབྱིན་ཇི་ཡིན་ན། དུམ་བུ་བཏང་བྱས་ཨ་ནི་དབང་འཛིན་བྱས་དབང་འཛིན་ཡ། དེ་འདྲའི་གི་སྲིད་ཇུས་འདྲ་བོ་ཅིག་རེད་བ། དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། དེའི་སྔོན་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་རབ་དང་རིམ་པ་ཞིག་བྱུང་བ་རེད། སོང་ཙང་སྐབས་དེ་དུས་འདྲ་བོ་བྱས་ན་ཚོགས་པ་སྒེར་ཐོན་མཁན་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནང་ནས་དེ་གམ་གཅིག་གི་ངར་ཤུགས་མཐོན་པོ་ཐོག་ནས་བཀའ་མོལ་གནང་བསྡད་མཁན་དེ་འདྲས་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་བསམ་འཆར་སྤུངས་བསྡད་མཁན་དེ་འདྲས་ཡོད་མ་རེད། བྱུང་རེད། ཡིན་ན་ཉུང་ཉུང་ཞིག་བྱུང་རེད། ད་ལྟ་ནང་བཞིན་ཅིག་བྱུང་ཡོད་མ་རེད། སོང་ཙང་དེ་འདྲས་བྱས་ནས་ལྟ་ཡོང་དུས་ཙམ་པ། ལོ། འོ་དེ་འདྲས་བྱས་ནས་ལྟ་ཡོང་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ། ཆ་ཚང་ཅིག་ག་རེ་འདྲ་བོ་མཁྱེན་དགོས་ཀྱི་རེད་ལབ་ན་མི་མང་ཚོ་གི་division ད་དེ་དུམ་བུ་མང་པོ་ཅིག་ལ་ཕར་བཏང་བྱས་ཨ་ནི་དབང་འཛིན་བྱེད་ཡག་གི་འབད་བརྩོན་འདི་ད་རང་རེད། སོང་ཙང་མདོར་བསྡུས་ནས་ད་རིང་ང་སྤྲེའུ་ཡིན། སྤྲེའུ་ཅིག་ཡིན་པའི་ཆ་ནས་ད་རིང་ཐད་ཀར་རྒྱང་སྲིང་ལ་སླེབས་དགོས་ཡ་རྒྱུ་མཚན། སླེབས་ཡིན་བྱས་ནས་བཤད་དགོས་ཡ་རྒྱུ་མཚན་འདི་ང་རང་ཚོ་ཞེན་ཁོག་སྐམ་པོ་གཅིག་ནང་ལ་ཕྱིན་བྱས་ཨ་ནི་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ལ་ཡ་གྱོང་གུན་བཏང་ཡག་གི་ཕྱག་ལས་འདི་ཚོ་ནམ་ཡང་གནང་རྒྱུ་ཡོད་མ་རེད། ང་ཚོ་ཆོལ་ཁ་གི་ཞེན་ཁོག་ཏན་ཏན་འཁྱེར་དགོས་ཀྱི་ཡོད་རེད། ད་ཆོལ་ཁ་གི་ཞེན་ཁོག་འདི་བོད་རྒྱལ་ཁབ་གཅིག་དང་བོད་མི་རིགས་གཅིག་དང་བོད་བསྟན་པ་ཆབ་སྲིད་གཉིས་ལ་ཡ་ཕན་ཐོགས་ངེས་ཀྱི་གང་ཟག་གཅིག་དང་ཕན་ཐོགས་ངེས་ཀྱི་ཕྱག་ལས་གཅིག་དང་ཕན་ཐོགས་ངེས་ཀྱི་བཀའ་མོལ་འདི་འདྲའི་སྒང་ལོགས་ལ་ཨ་ནི་ཆོལ་ཁ་གི་ཞེན་ཁོག་ཅིག་འཁྱེར་ཐུབ་པ་ཡིན་ན་ཏན་ཏན་ཁོ་རང་ང་ཚོ་རང་རོགས་སྤྱི་ཚང་མ་ལ་ཡ་ཕན་གྱི་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད་རེད་བ། དེའི་ནང་ནས་ད་སྐྱབས་མགོན་རིན་པོ་ཆེ་དང་སྦྲགས་བྱས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་མཁན་མང་པོ་ཅིག་བྱུང་སོང་། སྐྱབས་མགོན་རིན་པོ་ཆེ་དང་སྦྲགས་བྱས་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་དང་ད་ག་རེ་ཐོག་ལ་སླེབས་པ་ཡིན་ན། སྤྲེའུ་ཁམས་པ་ཞན་ཞན་བྱས་མ་གཏོགས་སྤྲེའུ་ཨ་ནི་མ་ཉམས་བསྡད་མཁན་དེ་འདྲ་རྩ་བ་རང་ནས་ཡོད་མ་རེད། ད་དེ་ང་ཚོ་སུ་གི་ཡིན་ན་གསལ་པོ་ཞེ་པོ་ཅིག་མཁྱེན་བསྡད་མཁན་རེད། སྤྲེའུ་ཁམས་པ་གིས་སྐྱབས་མགོན་རིན་པོ་ཆེའི་ཆེད་དུ་ལ་རང་སྲོག་བློས་བཏང་བྱེད་ཀྱི་ཡིན་བྱས་ནས་གསུངས་བསྡད་མཁན་དང་བྱས་བསྡད་མཁན་འདི་འདྲ་བརྒྱ་ཕྲག་མང་པོ་ཞིག་ཡོད་རེད། ལོ་རྒྱུས་སྒང་ནས་རེད། ད་ལྟ་ཡིན་ན་རེད། ང་ཚོ་འདི་འདྲའི་ཅིག་ངོ་བོ་སྒང་ནས་ད་རིང་ད་ཡ་ཅིག་གི་སྤྲེའུ་འཕྲིན་ལས་རིག་འཛིན་ཟེར་མཁན་དེ་སྤྲེའུ་རེད་བྱས་ནས་བཤད་ཡོང་དུས། འདི་གི་བརྡ་འདི། འདི་གི་བརྡ་དང་ཁྱད་མེད་མ་སོང་ན། འདི་གི་ཅིག་གི་དངོས་བདེན་དང་ཁྱད་མེད་མ་སོང་ན། ཡིན་རྒྱུ་སྤྲེའུ་མི་མང་ལ་ཡ་སྤྲེའུ་མི་མང་གི་ཨི་མེཇ་ལ་གོ་རེ་ཆེ་མཐོང་དེ་ལ་ནག་ཐིག་ཡིན་པ་ཙམ་མ་ཆེ་བ་བྱས། གྲོས་ཆོད་ནང་ལ་ཡོད་ནས་ངས་ཀ་ད་དངོས་གྲུབ་ལ་ཡ་ཁ་གཏད་བཅག་གི་ཡོད་པ་དང་ཀ་ད་དངོས་གྲུབ་ལ་ཡ་ལན་འདེབས་རྒྱག་གི་ཡོད་པའི་བཟོ་འདྲ་ང་ངོས་ནས་ནི་ཚོར་བ་དེ་འདྲའི་ཅིག་སྡོམ་འདྲ་བོ་དེ་འདྲའི་ཅིག་སླེབས་སྒང་ལ་སླེབས་ཀྱི་འདུག་སོང་ཙང་དེ་ཚོ་གྲས་དེ་ཚོ་ཡི་དགོངས་པ་ཡག་པོ་བཞེས་དགོས་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། ང་ཐད་ཀར་རྒྱང་སྲིང་ནང་ལོགས་ལ་ད་ཧ་ལམ་2019་ནས་བཟུང་ནས་ཐོན་པ་རེད། ཨ་ནི་2019་ནས་བཟུང་ནས་ཐོན་པ་དང་ད་ལྟའི་སྐབས་ནང་ལོགས་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། སོ་སོ་རང་ཉིད་སོ་སོ་མར་ཅིག་ཐོན་ཡོང་དུས་དྲང་པོ་ཅིག་སྒང་ལོགས་ལ་རེད་བ། ལངས་བྱས་དྲང་པོ་ཅིག་སྒང་ལོགས་ལ་བཤད་ཐུབ་པ་ཡིན་ན་ང་དང་ང་འདྲ་པོ་དེ་འདྲའི་མི་མང་པོ་མ་འོངས་པ་ལ་ཨ་ནི་དྲང་པོ་འདི་ལ་བལྟ་བྱས་བཤད་ཐུབ་མཁན་མང་པོ་ཅིག་ཐོན་ཡོང་གི་རེད་བསམ་ས་རོ་ཅིག་དྲན་བྱས་སྐབས་དེ་དུས་ཐོན་དགོས་ཡ་གི་རྒྱུ་རྐྱེན་གཅིག་ཟུར་གཅིག་དེ་དེ་ཡ་ཡིན། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་དང་ང་འདྲ་པོ་མང་པོ་ཅིག་ཐོན་གྱི་འདུག་སོ་སོ་འདྲ་པོ་བྱས་ན་སྤོབས་པ་ཡོད། དགའ་པོ་ཡོད། ཏན་ཏན་ཁོ་རང་ཉག་ཕྲ་བའི་དུས་ཚོད་ཉག་ཕྲ་བའི་འདི་འདྲའི་སྒང་ལོགས་ལ་ང་རང་ཚོ་ཚང་མ་གི་དཔུང་པའི་སྒང་ལོགས་ལ་འགན་ཅིག་ཡོད་དུས་ང་ཚོ་ཚང་མ་མར་ཅིག་ཐོན་དགོས་ཀྱི་ཡོད་རེད། སོང་ཙང་ད་རང་ཞུ་ཡ་ཡིན། ཨ་ནི་ད་ཡང་ཡང་གཏམ་ལ་སྙན་པོ་ནི་ཡོད་མ་རེད། རྟག་པར་རེ་ཞིག་ཞུས་བསྡད་ཀྱི་ཡོད། མདོ་སྟོད་མི་མང་དང་ཨ་ནི་སྤྲེའུ་ཁམས་པ་ཚོ་ཡང་གཉིད་འཚེར་བའི་གི་དུས་ཚོད་རེད་ཤག་གཉིད་འཚེར་རོགས་གནང་བྱས་ཅིག་ཞུ་གི་ཡོད། གཉིད་འཚེར་དང་མ་འཚེར་ཟེར་མཁན་དེ་ད་གང་ཟག་སོ་སོ་ལ་རག་ལས་ཀྱི་ཡོད་དུས། དེ་ལ་ཡང་ཞུ་ཡ་ཞིག་གལ་དགོས་ཀྱི་མེད་བྱས་ནས་ཞུ་ཡ་ཡིན། ད་རེས་ཡང་བོད་ནང་ལ་བཞུགས་མཁན་གྱི་སྐུ་ཚབ་བྱས་བྱས་ཐོན་མེད། ད་རེས་ཡང་སྤྲེའུ་ཁམས་པ་ཅིག་ཡིན་པའི་ཆ་ནས་ཨ་ནི་སྤྲེའུ་མི་ཅིག་ཡིན་པའི་ཆ་ནས་ཐད་ཀར་རྒྱང་སྲིང་གི་དུས་ཚོད་བཟོས་རྗེས་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། རྣམ་པ་ཚོ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། བླ་མས་སྐྱབས། དགའ་ཤོག་སྤྲོ་ཤོག་སྐྱིད་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།